འོས་བསྡུ་དང་འབྲེལ་བའི་བཀའ་མོལ་ཅིག་གསུངས་སོང་། ང་དེ་ཚོ་ང་འདོད་པ་ཞེ་དྲག་མེད། སྤྱི་ཚོགས་ནང་ལོགས་འདི་མང་པོ་བཤད་བསྡད་དེ་འདི་ག་ལྷག་པར་དུ་ང་འདི་བསྡད་པའི་སྐབས་ལ་ཡང་མ་འོངས་པ་ཅིག་ཡང་བསྐྱར་ཅིག་ཅིག་ཅིག་ཟེར་ཡ་ཚོ་སྐད་ཆ་ཚོ་འདི་འོས་བབ་གང་ཡང་མི་འདུག་ལན་པོ་ཟེར་མི་འདུག་ངའི་གཤིས་ཀ་ནང་ལ་ཡོད་མ་རེད། མ་འོངས་ལངས་མ་ལངས་འདི་ངའི་དུས་ཚོད་ཏག་ཏག་ལ་ངས་ཅིག་ལབ་ཡོང་གི་རེད། དེའི་སྐབས་དེ་ལ་ངས་ག་རེ་བྱས་ཡིན་མིན་དེ་ངས་ཞུ་ཡོང་གི་རེད། ངའི་དམ་བཅའ་དེ་ག་རེ་རེད་ཟེར་ན། ད་སྤྱི་ཚོགས་ནང་ལོགས་ལ་མི་མང་དུམ་བུ་འགྲོ་ཡས་ཀྱི་ལས་གཞི་སྒང་ལ་ང་མཉམ་ཞུགས་བྱེད་ཀྱི་མེད་ཟེར་ཡ་དེ་སྔོན་མ་འོས་བསྡུ་ནས་ངས་ཞུས་ཡོད། མ་འོངས་པ་ཡིན་ནའི་སྤྱི་ཚོགས་དུམ་བུ་འགྲོ་ཡས་ཀྱི་ལས་གཞི་ནང་ང་འཛུལ་གྱི་མེད་ཟེར། ཡིན་ནའི་སྤྱི་བཏང་གི་མང་གཙོ་ཟེར་ཡ་དེ། Democracy itself is divisive by nature. ག་ཚང་ཁོའི་མང་གཙོ་གི་རང་བཞིན་ཁོ་རང་དུམ་བུ་འགྲོ་རྒྱུ་ཡོད་རེད། ག་རེ་ཟེར་ན་སོ་སོའི་འདོད་པ་ཡོད་པའི་མི་གཅིག་ལ་མ་གཏོགས་འོས་འཕེན་ཡ་ཡོད་མ་རེད་པ། གདམ་ག་ག་ཚོད་ཡོད་པ་ཡིན་ནའི། དེ་ཡིན་དུས་ཁོ་རང་བཞིན་གྱི་དུམ་བུ་ད་ཡིན་ནའི་བགྲོ་གླེང་དང་དེ་འདྲའི་མང་པོ་ཅིག་བྱས་ཡོང་དུས་ཨེ་ནི་བདེན་པ་མ་ཡིན་པའི་གནས་ཚུལ་འདྲ་བོ་དེ་འདྲ་བཤད། ཨེ་ནི་ཕྱོགས་ཕན་ཚུན་སྐྱོན་བཙུགས་རེས་འདྲ་བོ་དེ་འདྲ་ད་ལྟ་ཨ་མི་རི་ཀའི་བྱེད་སྟངས་སུ་འདྲ་བོ་དེ་འདྲ་བྱས་ན་ང་ཚོ་ཁུངས་འཁྱོལ་གི་མ་རེད། ད་དེ་ཨ་མི་རི་ཀའི་དམངས་གཙོ་ལ་དཔེ་ལྟ་ཡ་ཁོ་ར་ཡོད་མ་རེད། ད་དཔེ་བསགས་གི་རེད། དེ་འདྲ་བྱས་པ་ཡིན་ན་ང་ཚོ། དེ་ཡིན་དུས་ཚང་མ་ང་རང་ཚོ་སྤྱི་ཚོགས་ཀྱི་གནས་སྟངས་དང་མཚུངས་པའི་གི་ཨ་ནི་མང་གཙོའི་ལམ་སྲོལ་འགྲོ་ཡའི་བྱེད་སྟངས་བཟང་སྤྱོད་ཀྱི་རྣམ་པ་གང་ཐུབ་ཐུབ་ཅིག་ང་ཚོ་ཡོང་ཐུབ་ཡས་ལ། མཚམས་མཚམས་ང་ཚོའི་འོས་བསྡུའི་སྐབས་ལ་རང་བཙན་ཡོད་པའི་རྒྱལ་ཁབ་ནང་བཞིན་བྱས་ནས་བིལ་བོར་ཌི་ཞེ་པོ་དེ་འདྲ་འགྲོ་སོང་ཞེ་པོ་དེ་འདྲ་བཏང་བྱེད་ཀྱི་འདུག་ཨ། དེ་ཚོ་ལེན་པོ་ཡོད་མ་རེད། ང་རང་ཚོ་གནས་བབ་དང་མཐུན་པ་བྱས་ནས་འགྲོ་ན་ཨ་ནི་མི་གཞན་པ་ཚོ་གིས་བརྩི་འཇོག་བྱེད་ཀྱི་རེད། ང་ཚོའི་ངོས་ནས་ད་ཆབ་སྲིད་ཀྱི་འགན་འཁྱེར་མཁན་ཚོ་ཡིན་པ་ཡིན་ནའི། ཆབ་སྲིད་ཀྱི་ནང་ལོགས་ལ་སྤྱོད་བཟང་དེ་ག་འདྲས་ཞིག་སྤེལ་དགོས་ཀྱི་འདུག་དེ་ཚོའི་སྒང་ལ་ཡང་ད་ང་ཞེ་པོ་ཅིག་གི་འཇོན་པོ་དང་མཁས་པ་དེ་ནས་གང་ཡང་མ་རེད་དེ། ཡིན་ནའི་ག་ཚོད་ཐུབ་ཐུབ་ཅིག་སྤྱོད་བཟང་གི་ལམ་ཁ་སྒང་ལ་འགྲོ་ཐུབ་ན་བསམ་ནས་ཨ་ནི་བང་ཅིག་སྒྲིག་བསྡད་ཀྱི་ཡོད། ལས་ཀ་བྱེད་པའི་སྐབས་ལ་ཁྱེད་ཚོ་ཡིན་མ་བསྡད་པ་མི་དེ་འདྲས་ལབ་ཀྱི་འདུག་ཁྱེད་རང་མི་དེ་འདྲས་དེ་འདྲས་ཅིག་བསྐོས་པ་ཡིན་ན་གཞུང་མང་འོས་བསྡུ་ལ་ཕན་གྱི་རེད་ཟེར། དེ་དགེ་བཤེས་དེ་འདྲས་ནས་ངས་ཕར་ལབ་པ་ཡིན། ཁྱེད་རང་དགེ་བཤེས་མ་རེད་པས། ང་ད་ལྟ་ལས་ཀ་བྱེད་དུས་ཙམ་པ་ནས་ངའི་ཀུན་སློང་དེ་ཁྱེད་རང་འཕྲོ་བརླག་བཏང་ཡོང་གི་འདུག་ད། ང་ད་ལྟ་ལས་ཀ་བྱེད་དུས་བོད་སྤྱི་པ་རང་ཞབས་ཞུ་ཡས་དང་ང་མ་འོངས་པ་འོས་ཐོབ་ཡ་རྐྱང་རྐྱང་བྱེད་བསྡད་ཀྱི་ཡོད་པ་ཡིན་ན་ངའི་ཀུན་སློང་ཁོ་རང་འཁྲུག་པ་རེད་པ། ཏག་ཏག་བསྡད་ཡོང་བ་རེད། དེ་ཡིན་དུས་ཙམ་པ་ཨ་ནི་ཚང་མ་ལོག་ད་གང་ལྟར་གལ་ཆེ་ཤོས་དེ་མི་སུ་དབང་ཆ་འདི་ལ་རྐུབ་བཀྱག་འདི་སྒང་བསྡད་ནས་དབང་ཆ་བེད་སྤྱོད་བཏང་ཡ་ཆེད་དུ་མ་རེད། མིའི་གི་ཞབས་ཕྱི་ཞུ་ཡ་གི་ཆེད་དུ་རེད་ད། ང་རང་དེ་སྤྱི་པའི་ནང་མང་པོ་ཅིག་ལས་ཀ་བྱས་པ་དང་། ཨ་ནི་ཅིག་ཉམས་མྱོང་ཏོག་ཙམ་ཅིག་བསགས་པ་དང་དེའི་ཉམས་མྱོང་བསགས་པ་དེ་གིས་ངས་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཐུབ་ས་རེད་བསམ་ཡ་གི་གདེང་ཚོད་ག་ལ་གང་འཚམ་ཅིག་སླེབས་པའི་ཐོག་ནས་ཨ་ནི་ངས་ཞུ་བསྡད་ཀྱི་ཡོད་རེད། ད་ལྟ་ཡིན་ནའི་ད་ཅིག་ཆེ་ཆུང་ལ་མ་ལྟོས་པའི་གི་ཕན་ཐོགས་འདྲ་བོ་ཕྲན་བུ་འདྲ་བོ་ཅིག་བྱུང་སོང་བསམ་གྱི་འདུག།